བྱས་ཙང་སྙིང་གི་རྩ་དེ་ཚོ་འགག་གི་ཡོད་མེད་དེ་ག་འདྲ་ཧ་གོ་གི་རེད་ཟེར་ནས་ཞུས་པ་ཡིན་ཟེར་ན། ཀླད་ཤ་ལ་ཡ་ཨ་ནི་ཀླད་ཤའི་བརྒྱུད་ནས་ཨ་ནི་འཕར་རྩ་ལ་ཡ་ཁབ་ཅིག་བཙུགས། ཁབ་དེའི་ནང་ལ་ལྕགས་སྐུད་ཕྲ་བོ་ཞིག་བཏང་གི་རེད། ལྕགས་སྐུད་ཕྲ་བོ་དེའི་སྒང་ལ་ཡ་ཨ་ནི་འགྱིག་གི་སྤྱིལ་བུ་ཅིག་ཡ་སྙིང་བར་དུ་ལ་ཡ་བཏང་བྱས་ནས་ཨ་ནི་སྙིང་གི་ད་ཤ་གྲུམ་ལ་ཡ་འགྲོ་མཁན་གྱི་རྩ་དེ་ཚོ་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་ད་ལྟ་དེ་ཡ་རི་མོའི་ནང་ལ་གཟིགས་བསྡད་པ་ནག་པོ་ཆགས་ཀྱི་འདུག་ལ། འོ་ད་འདི་གས་དེ་གི་གནས་བབ་དེ་ཤེས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་འདྲའི་བྱེད་ཡག་གི་ཆེད་དུ་ཅིག་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཀླད་ཤ་ལ་ཡ་སྦིར་སྨན་ཅིག་བརྒྱབ། སྦིར་སྨན་དེ་ནས་ཨི་ཁུང་ཆུང་ཆུང་ཞིག་བཏོན་བྱས་ནས་ཨི་ཁུང་འདི་གི་བརྒྱུད་ནས་ཨ་ནི་འགྱིག་གི་ག་རེ་ཞུ་དགོས་རེད་པས་ན་སྤྱིལ་བུ་ཅིག་ཡར་བཏང་བྱས་ནས་ཁ་ཐི་ཊར་ཅིག་ཡར་བཏང་བྱས་ནས་ཁ་ཐི་ཊར་དེ་འགྲོ་ས་མ་ནོར་ཡག་གི་ཆེད་དུ་སྔོན་ལ་ཡ་ལྕགས་སྐུད་ཕྲ་བོ་ཅིག་ཡར་བཏང་ཚར་བ་རེད། དེའི་སྒང་ལ་ཡ་ཨ་ནི་བི་ཡ་རྒྱབ་བྱས་ནས་སྙིང་བར་དུ་ལ་ཡར་བཏང་། ཨ་ནི་སྙིང་གི་གཡས་གཡོན་ལ་ཡ་ད་ཅི་གོང་དུ་རི་མོའི་ནང་ལ་ཡ་སྤྱན་འབུལ་ཞུས་པ་ནང་བཞིན་གྱི་རྩ་དེ་ཚོ་འགྲོ་གི་འདུག་མི་འདུག་ད་མཐོང་དགོས་ཡོད་རེད་པ། མཐོང་ཡག་གི་ཆེད་དུ་ཨ་ནི་རྫས་ཅིག་གཏོར་གི་རེད། རྫས་ཅིག་གཏོར་བ་ཡིན་སོང་ན། སྙིང་གི་ཤ་གྲུམ་ལ་འགྲོ་མཁན་གྱི་རྩ་དེ་ཚོ་ཨ་ནི་གློག་པར་བརྒྱབ་པའི་སྐབས་དེ་ཡ་མཐོང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེའི་རྫས་དེ་གཏོར་བ་ཡིན་སོང་ན་ད་ལྟ་དེ་རྣམ་པ་ཚོས་གཟིགས་པ་ནང་བཞིན་ཨ་ནི་རྩ་གི་བུ་ག་དེ་ག་དེ་ཚང་མ་ནག་པོ་ནག་རྐྱང་མཐོང་བསྡད་ཀྱི་འདུག་ང་སྙིང་གཡུག་བསྡད་ཡོད་རེད་པ། ད་རེད་དེ་ཡང་ཨ་ནི་བུ་ག་དེ་ལ་ཡ་ཟུག་གི་ཡོད་པ་ཡིན་ན་དེ་ཡང་པར་རིས་འདིའི་ནང་ལ་གཟིགས་པ་ནང་བཞིན་གྱི་སྙིང་གི་བུ་ག་དེ་ཟུག་གི་ཡོད་པ་ཡིན་ན་དེ་མ་ཐག་ཏུ་ཨ་ནི་བུ་ག་ཟུག་ས་དེ་ཡ་བཤང་དགོས་ཀྱི་ཡོད་རེད། བཤང་ཡག་གི་ཆེད་དུ་སི་ཊེན་ཟེར་ཡག་གི་ལྕགས་ཁྲ་ལྟ་བུ་ཅིག་ཡ་དེའི་ནང་དེ་བཞག་བྱས་ནས་ཁྱོད་དོན་དག་ཡང་སྙིང་རྩ་དེ་ཡ་བཤང་ཡག་གི་འབད་བརྩོན་བྱེད་ཀྱི་རེད། དེ་བཤང་ཚར་སོང་ན་སྙིང་རྩ་འགག་ཡག་གི་ཉེན་ཁ་དེ་ནས་ཡོད་པ་རེད། འདི་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། ད་སྙིང་བསྡུས་འདུག་སེ་རེད། ད་ད་ག་ནང་བཞིན་གྲིབ་སྐྱོན་ཕོག་ཟེར་ཡག་གི་གནས་ཚུལ་ཛ་དྲག་པོ་ཅིག་ཡོང་བསྡད་ཡོད་རེད་པ། འདི་དོན་རྐྱེན་གཉིས་ཡོད་རེད། གཅིག་དེ་ནི་སྙིང་གཡུག་པའི་སྐབས་དེ་ཡ་སྙིང་གཡུག་སྟངས་དེ་འཁྲུག་བྱས་ནས་ཨ་ནི་སྙིང་གི་ཁོག་པའི་ནང་ལ་ཡོད་པའི་ཁྲག་དེ་ག་བོར་ཆགས་བྱས་ནས་གྲིབ་སྐྱོན་ཕོག་མཁན་གཅིག་དང་ཡང་ཀླད་པ་རང་ལ་ཡ་འགྲོ་མཁན་གྱི་རྩ་དེ་ཟུག་བྱས་ནས་བྱས་ཙང་དོན་རྐྱེན་གཉིས་ཡོད་པ་སོང་ཙང་ད་ད་ལྟ་དེ་སྐབས་སུ་བབ་པ། སྙིང་གི་ཁོག་ཆུང་ནང་གི་རྩེ་དེ་ལ་ཡ་ཅིག་གློག་འཁྱུག་བསྡད་སའི་ས་གནས་ཅིག་ཡོད་རེད། དེའི་རྐྱེན་པས་ཨ་ནི་ག་རེ་ཞུ་དགོས་རེད། སྙིང་དེ་རྒྱུན་ལྡན་སྒྲིག་འཛུགས་དེ་ལྡན་པ་བྱས་ནས་དུས་ཚོད་ངེས་ཅན་ངེས་ཅན་ལ་ཡ་བཙིར་གྱི་ཡོད་རེད། ད་མཚམས་རེ་གློག་འཁྱུག་དང་འཁྲུག་པའི་ཉེར་ལེན་ལ་བརྟེན་བྱས་ནས་ཁོག་ཆུང་ནང་གི་ཤ་གྲུམ་དེ་གས་དེ་དུས་ཐོག་ལ་ཡ་བཙིར་མ་ཐུབ་བྱས་ནས་འདར་བསྡད་པའི་བཟོ་འདྲ་ཆགས་པའི་སྐབས་དེ་ཡ། བྱས་ཙང་ཁོག་ཆུང་ནས་ཁོག་ཆེན་ནང་ལ་ཡ་འགྲོ་ཡག་གི་ཁྲག་དེ་ཡག་པོ་བྱས་ནས་འགྲོ་མ་ཐུབ་བྱས་དེའི་རྐྱེན་པས་ཨ་ནི་ཅིག་ཁོག་ཆུང་ནང་གི་ཁྲག་དེ་ཅིག་གར་པོ་ཆགས་བྱས་ནས་ཁོ་རྡོག་རྡོག་ཆགས་ཡོང་། ད་དོན་དག་ཅིག་སྙིང་དོན་དག་ཅིག་ཚང་མ་ཅིག་འཁྲུག་བསྡད་པའི་བཟོ་འདྲ་ཞིག་གཡུག་སྟངས་དེ་འཁྲུག་བསྡད་པའི་བཟོ་འདྲ་ཅིག་ཆགས་པའི་སྐབས་དེ་ཡ། བྱས་ཙང་ཁྲག་རྡོག་རྡོག་ཆགས་པ་དེ་དེ་གཟིགས་པ་ནང་བཞིན་རེད། ཨ་ནི་འདི་འདྲའི་ཅིག་ཡ། རྩ་མཉམ་པོ་ལ་ཕྱིན་བྱས་ནས་ཁྲག་མཉམ་པོ་ལ་ཕྱིན་བྱས་ནས་ཨ་ནི་སྟབས་མ་ལེགས་པ་བྱུང་བ་ཡིན་ན་ཀླད་པའི་ནང་ལ་ཕྱིན། ད་ཀླད་པའི་ནང་ལ་རྩ་དེ་ཚོ་ཕྲ་རུ་ཕྲ་འགྲོ་གི་ཡོད་པ་སོང་ཙང་ཨ་ནི་འགག་རྩ་ཅིག་ལ་སླེབས་པའི་སྐབས་དེ་ཡ་ཁྲག་རྡོག་རྡོག་ཆགས་བཞག་པ། ལིང་ལིང་ཆགས་བཞག་པ་དེ་གིས་ཨ་ནི་རྩ་དེ་རྦད་བཀག་བཞག་གི་ཡོད་རེད། རྩ་བཀག་པ་ཡིན་སོང་ན་བྱས་ཙང་གྲིབ་སྐྱོན་ཟེར་མཁན་དེ་ཕོག་གི་ཡོད་རེད། ད་དེའི་གཤམ་ལ་ཡ་ཀླད་པ་དེ་གས་དེ་འཕྲོ་བརླག་འགྲོ་གི་ཡོད་རེད།